ཉེ་ཆར་རྒྱ་གར་རྡ་རམ་ས་ལར་བོད་ཀྱི་དཔའ་བོ་དཔའ་མོའི་ཉིན་མོ་སྲུང་བརྩི་ཞུས་པ་བརྒྱུད། བོད་ཀྱི་ཆབ་སྲིད་བཙོན་ཟུར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་མཛད་པར་རྗེས་དྲན་ཞུས་འདུག། སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་གཙོ་བྱས་ཏེ་གྲོས་ཚོགས་ཀྱི་འཐུས་མི་དང་། ཚོགས་པ་ཁག་གི་སྐུ་ཚབ་དང་སྐུ་མགྲོན་སོགས་མི་100་སྐོར་འཛོམས་པའི་ཐོག་ལ། སྐུ་མགྲོན་གཙོ་བོས་2016་ལོའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྙིང་སྟོབས་གཟེངས་རྟགས་ཞེས་པ་དེ། རྒྱ་ནག་གི་བཙོན་ཁང་ནང་ཡོད་པར་བརྩིས་པ་ཆབ་སྲིད་བཙོན་པ་ཡེ་ཤེས་ཆོས་སྒྲོན་ལ་ཕུལ་ཡོད་པ་རེད། ཡེ་ཤེས་ཆོས་སྒྲོན་ལགས་ལྷ་སར་གནས་སྡོད་རྒན་ཡོལ་ཕྱིན་པའི་སྨན་པ་ཞིག་ཡིན་པ་དང་། ཁོང་ལ་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་བྱས་པའི་ཉེས་མིང་འོག་2008་ལོར་མི་ལོ་15འི་བཙོན་འཇུག་ཉེས་ཆད་བཅད་ཡོད་པ་རེད། ཁོང་ལ་ཕུལ་བའི་སྙིང་སྟོབས་ཀྱི་གཟེངས་རྟགས་དེ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་ཚབ་བྱས་ཏེ་བཞེས་འདུག། ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་བཙོན་ཁང་དུ་ཡོད་པའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཐོབ་ཆེད་མུ་མཐུད་ལས་འགུལ་སྤེལ་དགོས་སྐོར་ནན་བཤད་གནང་འདུག། གཅིག་བོད་ཀྱི་རྩ་དོན་ལ་ཡ་ད་ལྟ་བཙོན་ཁང་ནང་ལ་ཡ་ཡོད་བཞིན་པ་དང་། ལྷག་པར་དུ་ཨ་ནི་བོད་ཀྱི་རྩ་དོན་དོན་དག་ལ་ཡ་སྐུ་སྲོག་ཨ་ནི་ཕུལ་བ་ཁོ་རང་ཚོའི་གི་ད་ཅིག་བཀའ་དྲིན་རྗེས་དྲན་ཨ་ནི་བསམ་ཤེས་བྱས། ལྷག་པར་དུ་དེའི་གི་ད་གང་ལྟར་ཅིག་ལས་དོན་ཆེན་པོ་ཅིག་རྣམ་པ་ཚོས་ད་འདི་ནས་ངོ་སྤྲོད་ཞུས་གནང་བ་རེད། ཚོགས་ཆུང་བརྒྱུད་ནས་རེད། ད་ག་ནང་བཞིན་གྱི་ད་ལྟ་ཆེས་མཐོའི་གུས་བརྩི་གི་ཨ་ནི་གཟེངས་རྟགས་འབུལ་སའི་གི་ཨ་ནི་ད་འབུལ་ཡུལ་ད་ད་ལྟའི་བཙོན་ཁང་ནང་ལ་ཡོད་པ་དང་། ཨ་ནི་ད་ལྟ་ང་ཚོའི་མགྱོགས་མྱུར་གློད་གྲོལ་ཡོང་ཡས་ཀྱི་ཨ་ནི་རེ་བ་དང་ལས་འགུལ་སྤེལ་དགོས་ཡ་ད་དེ་གི་རྣམ་པ་གཅིག་རེད། ལྷག་པར་དུ་ད་ད་ལྟ་བོད་ཀྱི་སྐུ་སྐྱེས་མ་གཅིག་གི་ཨ་ནི་དེའི་ཆེས་མཐོའི་གུས་བརྩི་གི་ཕྱག་རྟགས་འདི་ཨ་ནི་བོད་ཀྱི་སྐུ་སྐྱེས་མའི་གི་ཨ་ནི་ལྷན་ཚོགས་ཀྱི་ཚོགས་གཙོའི་འདུག་བྱས་ཕུལ་བ་འདི་ད་གང་ལྟར་ཅིག་གནས་ཚུལ་འདི་ཡང་དེ་རིང་ལས་འགུལ་འདི་ཡང་ཁོ་ཆབ་སྲིད་ཀྱི་ལས་འགུལ་ཅིག་ཆགས་ཀྱི་ཡོད་རེད། བོད་ཀྱི་རྩ་དོན་གྱི་ལས་འགུལ་ཅིག་ཆགས་ཀྱི་ཡོད་རེད། ཚོགས་པ་Human Rights Watch ཁོ་རང་ཚོ་གི་ད་ཚོགས་མི་གལ་ཆེ་བ་ཚོ་གདན་ཞུ་བྱས་པའི་ཐོག་ནས་དེ་རིང་གི་ཨ་ནི་ཅིག་ང་ཚོ་འདི་གཟེངས་རྟགས་འདི་ཡང་བོད་པའི་སྤྱི་ཚོགས་ཀྱི་ཙམ་མ་ཡིན་པར་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་དང་མཉམ་དུ་ཚང་མས་ཀྱི་ཐུན་མོང་ཐོག་ནས་ཨ་ནི་བསྟན་འཛིན་བདེ་ལེགས་རིན་པོ་ཆེ་ལ་ངོས་འཛིན་དང་མཉམ་དུ་ཨ་ནི་ད་ལྟའི་ཆ་ལ་བོད་ནང་ལོགས་ཀྱི་ཆབ་སྲིད་བཙོན་པ་ཚོ་སྡོད་ཡ་ཡིན་པའི་ཐོག་ནས་ཨ་ནི་འདུག་སེ་ང་ཚོ་འདི་ཚོགས་ཆུང་དེ་འདྲའི་ཅིག་གི་གྲོས་བསྡུར་བྱས་པའི་ཐོག་ནས་དེ་རིང་ད་ཡེ་ཤེས་རིན་ལ་ཕུལ་བ་རེད། ཡིན་ནའི་ད་གཙོ་བོ་དེ་གཟེངས་རྟགས་ཕུལ་དགོས་དམིགས་ཡུལ་དེ་ཆབ་སྲིད་བཙོན་པ་ད་གསར་པ་ཡིན་ན་རེད། གང་ལྟར་དེ་བཞིན་པ་རེད། གང་ལྟར་ཞིག་ཨ་ནི་ཆབ་སྲིད་བཙོན་པ་སྤྱི་ཡོངས་ཀྱི་ཕྱོགས་ནས་ཡང་ཁྱབ་བསྒྲགས་ཡོང་ཡ་དང་དེ་ངོས་འཛིན་ཐོབ་ཡ་དེ་ཆེད་དུ་རེད། མ་འོངས་པ་ལོ་ལྟར་རེ་བཞིན་ཕྱི་ཟླ་7་པའི་ཚེས་12་ལ་ང་ཚོ་དེ་ནས་ཀྱི་ལས་འགུལ་བྱེད་ཀྱི་རེད། དུས་གཏན་འཁེལ་བ་ཡིན། གཞན་ཡང་རྗེས་དྲན་གྱི་ཉིན་མོར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རྗེས་དྲན་གྱི་སློབ་ཡོན་ཞེས་པའི་ལག་ཁྱེར་དང་ཧིན་སྒོར་10000་གི་བྱ་དགའ་ཐོབ་མཁན་ནི། འདི་ལོའི་རྒྱ་གར་རྒྱལ་ཡོངས་ཀྱི་འཛིན་རིམ་12་ཀྱི་ཡིག་རྒྱུགས་ནང་བརྒྱ་ཆ་རྩེ་ཕུད་ལེན་མཁན་བོད་པའི་སློབ་ཕྲུག་བསྟན་འཛིན་མཚོ་མོ་ལགས་ཡིན་པ་རེད། རྗེས་དྲན་གྱི་ཉིན་མོ་དེ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཀྱིས་གོ་སྒྲིག་བྱས་པ་རེད། ད་དུང་འདི་ལོ་སྤྱི་ཚོགས་དྲ་རྒྱ་སྐད་འཕྲིན་གྱི་ཁ་བརྡ་ཞེས་པའི་ཚོགས་པ་ཞིག་གིས་རིན་པོ་ཆེ་མཆོག་གི་མཛད་རྗེས་གཙོ་བོ་10་ངོས་བཟུང་སྟེ་སྲོལ་རྒྱུན་གྱི་དད་པའི་རྟེན་སྐུ་ཐང་ཞིག་གསར་བཞེངས་གནང་འདུག། མཛད་པ་གཙོ་བོ་10་ཡོད་པ་ནས་གཅིག་ནི་སྤྱི་ལོ་1988་ལོར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པའི་མཚན་གསོལ་བའི་ཁམས་ནཱ་ལེནྡྲ་ཐེག་ཆེན་ཆོས་གླིང་གི་དགོན་པ་གསར་བཞེངས་མཛད་པའི་སྐོར་དང་། སྤྱི་ལོ་1993་ལོར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱིས་རང་བྱུང་ཁོར་ཡུག་དང་གཏེར་ཁ་སྔོག་འདོན་གྱི་ལས་གཞི་སྔོན་འགོག་ཆེད་ལས་འགུལ་རྒྱ་ཆེ་སྤེལ་བའི་སྐོར་དང་། མཛད་པའི་ནང་གི་མཐའ་མ་དེ་བཙོན་ཁང་དུ་ཡུན་རིང་བཞུགས་ཏེ་2015་ལོའི་ཟླ་བ་7་པའི་ཚེས་12་ཉིན་བཀྲོངས་པར་ཡིད་ཆེས་བྱས་ཏེ་ཕྱག་སེན་གྱི་མདོག་སྔོན་པོ་ཆགས་ཡོད་པ་རེད། ཁ་བརྡ་ཞེས་པའི་སྐད་འཕྲིན་ཚོགས་པ་དེས་སྐུ་ཐང་གསར་བཞེངས་ཞུས་པ་དེ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ལ་ཕུལ་རྒྱུ་ཐག་གཅོད་བྱས་འདུག།